ཡོད་དོ་ཅོག་ཚང་མ་མགོ་དབུ། ངོ་དེབ་ཐོག་ལ་ང་ད་རིང་སྐད་ཆ་ཐུང་ཐུང་ཅིག་མ་བཤད་ཁ་མེད་ཆགས་སོང་ལབ་ནི་ངས་ཅིག་བཞག་ཡོད། འདི་མཉམ་དུ་ལ་ངས་སྒྲ་སྒམ་ཅིག་མཉམ་དུ་སྦྱར་ནས་བཞག་ཡོད། འདི་སྒྲ་སྒམ་འདི་ལྷན་རྒྱས་ཚང་མ་གིས་གསན་ཡོད་ཤག་རེད། འདི་ནང་ལོགས་ལ་གསལ་ཞིང་གསལ་བ་དངོས་གནས་དྲང་བདེན་དང་ལྡན་པ་ཨ་ནི་ཚང་མ་ཤེས་གསུང་གནང་འདུག་ཨ་ནི་འདི་རྣམ་པ་ལྷན་རྒྱས་ཚང་མ་གིས་གསན་ཡོད་པའི་ངས་རེ་བ་བྱེད་ཀྱི་ཡོད། ད་ད་ལྟ་ངས་སྐད་ཆ་ཐུང་ཐུང་འདི་འགོ་མ་བཙུགས་སྔོན་ལ་ད་ངས་ད་ལྟ་དང་པོ་ཐུང་ཐུང་ལབ་ར་ཡང་སྐད་ཆ་ཅིག་བཤད་བཞག་དུས་ཡང་འདི་མནར་བ་ཡིན་ན་དགོངས་སེལ་ཞུ་ཡ་ཡིན་ར། དང་པོ་ང་སྐད་ཆ་འདི་འགོ་མ་བཙུགས་སྔོན་ལ་ག་རེ་ཞུ་དགོས་བསམ་སོང་ལབ་ད་ར། ང་ཚོའི་སྤྱི་ཚོགས་ནང་ལ་ད་དེང་སང་དེ་འདྲ་ལབ་ཀྱི་ད་ངའི་རོགས་པ་ཡིན་ན་རེད་སུ་ཡིན་ན་ཚང་མ་གིས། ད་ཡིན་ན་ནི་དུས་ཚོད་སྡུག་ཅག་རེད་ཤག་སྤྱི་ཚོགས་སྡུག་ཅག་ཆགས་ཤག་ལབ་ཀྱི་འདུག་ཨ་ནི་འདི་ང་ཚོ་ཚང་མ་ལ་ག་རེ་ཞུ་ཡ་ཡིན་ལབ་ད་ར། ང་ཡི་དེ་འདྲའི་གོ་གོ་གཉིས་ཀྱི་ད་ཨམ་ཅོག་ལ་ར་ཁ་དཔེ་དེ་འདྲས་ཡོད་ར། ཨ་ནི་དུས་ཚོད་སྡུག་ཅག་ཆགས་མི་འདུག་ར། ཨ་ནི་སྤྱི་ཚོགས་ཡི་སྡུག་ཅག་ཆགས་ཡོད་མ་རེད། དུས་རྣམས་མི་འགྱུར་མི་རྣམས་འགྱུར་ལབ་ནི་ད་དུས་ནམ་ཡང་སྡུག་ཅག་ཆགས་ཡོད་མ་རེད། དུས་འགྱུར་ཡོད་མ་རེད་བ། མི་རྣམས་འགྱུར་ཡོད་རེད་པས་ལབ་ན་ཏན་ཏན་འགྱུར་ཡོད་རེད། མི་རྣམས་འགྱུར་ཡོད་པ་དེ་ང་ཚོ་གསལ་གསལ་ཐིང་ཐིང་མཐོང་ཡ་འདུག་བ། དེང་སང་སྡིངས་ཆའི་སྒང་ལ། འོ་དེ་བྱས་ནི་ང་ཚོ་སྤྱི་ཚོགས་ཡི་སྡུག་ཅག་ཆགས་ཡོད་མ་རེད། དུས་ཚོད་ཡི་སྡུག་ཅག་ཆགས་ཡོད་མ་རེད། དུས་ཚོད་ད་འདོད་བཟང་དུ་བཟང་དུ་རྒྱལ་བ་རིན་པོ་ཆེ་ཁ་སང་ངེད་ཅག་རང་གསུང་གི་འདུག་ད་ང་ཚོ་འགྱུར་བ་ཆེན་པོ་ཅིག་ཆགས་ཀྱི་རེད། ད་ཨ་ནི་ང་ཚོ་ཚང་མ་ད་བོད་མི་གཞིས་བྱེས་ཡོང་ཡ་གི་ཨ་ནི་རེ་བ་ཆེན་པོ་ཅིག་ཡོད་བ། འོ་དེ་བྱས་དུས་དེ་ཚོ་ད་འདོད་བཟང་དུ་བཟང་དུ་འགྲོ་གི་རེད། རྒྱ་ནག་དམར་གཞུང་གི་ལྟ་བ་དང་ད་ཁོང་ཚོའི་གི་ད་མ་རུང་བ་བྱེད་པ་དང་བཙན་འཛུལ་བྱེད་པ་དང་འཛམ་བུ་གླིང་ཡོངས་ལ་ཁོང་ཚོ་གི་དཀའ་ངལ་སྤྲད་ཀྱི་ཡོད་པ་དེ་གསལ་རུ་གསལ་རུ། ཡག་ཁ་ལོ་རེད། འཛམ་བུ་གླིང་ཚང་མས་ཀྱི་འདི་ལ་ཁོང་ཚོ་ལ་རྒྱབ་སྐྱོར་མེད་པ་དང་གསལ་རུ་འགྲོ་གི་ཡོད་པ་འདི་རུ། དུས་དེ་ཚོ་ཡག་ཏུ་ཡག་ཏུ་འགྲོ་གི་ཡོད་རེད། སྤྱི་ཚོགས་ཡང་ཡག་ཏུ་ཡག་ཏུ་འགྲོ་གི་ཡོད་རེད། སུ་སྡུག་ཏུ་འགྲོ་གི་ཡོད་རེད་ལབ་ན་མི་དེ་ཚོ་སྡུག་ཏུ་འགྲོ་གི་འདུག་དམིགས་བསལ་གྱི་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལ་ཡོད་པའི་གི་མི་ད་ལྟ་ཆབ་སྲིད་ཀྱི་མི་སྣ་ཡོད་རེད་བ། ཞབས་བཀྱག་སྒང་ལ་བཞུགས་ནས་ཁོང་ཚོ་ལྟ་བ་མཁྲེགས་བཟུང་། ཨ་ནི་ཁྲིམས་ལ་ལོག་སྤྱོད། ཁྲིམས་ལ་འགྲེལ་བཤད་ལོག་པ་རྒྱབ་པ་དང་མི་འགྱུར་བ་འགྲོ་གི་འདུག་ལབ་ན་ཏན་ཏན་འགྱུར་བ་འགྲོ་གི་འདུག་ཡང་ཁ་ཤས་ཡག་ཏུ་འགྲོ་གི་རེད། ཁ་ཤས་སྡུག་ཏུ་འགྲོ་གི་རེད། ཡིན་ནའི་ད་དེང་སང་ད་ལྟ་སྡིངས་ཆའི་སྒང་ལ་ཐོན་བསྡད་པ་དེ་ཚོ་ད་སྡུག་ག་ཆགས་འདུག་ཨ། བཟང་པོ་ནས་སྡུག་ཏུ་འགྲོ་འདུག